རང་ཉིད་སྒེར་དང་གོང་ས་མཆོག་བར་གྱི་འབྲེལ་བ་ཞིག་འདུག་འདི་ལ་ཡ་ཁྱེད་རང་ཚོས་ཀྱི་འགྲེལ་བཤད་ཅིག་སྐྱོན་པ་ཡིན་ན་རེད་བ། འགྲེལ་བཤད་ག་འདྲ་རུ་ཅིག་སྐྱོན་ས་རེད། མིག་དཔེ་ལྟ་ས་བཟང་ཤོས་དེ་ང་རང་གི་ད་མི་ཚེ་ནང་ཐོག་མ་དེ་ཕ་མ་གཉིས་བཞག་ཡོད་ར། ཕ་མ་གཉིས་རྗེས་ལ་ད་སྐུ་མདུན་ཡང་ལམ་སེང་གི་སེམས་ནང་དྲན་སླེབས་ཡོད་འདུག་བྱས་ཙང་དགེ་རྒན་ཅིག་ཡང་ཆགས་ཡོད་འདུག་ལ། ཨ་ནི་མི་ཞིག་ཡོད་ན་ག་འདྲས་ཞིག་ཡོད་མེད་བྱམས་སེམས་ལྡན་པའི་སྙིང་རྗེ་སྒོམ་མེད་དང་ཨ་ནི་ཕར་ཚུར་ཕན་ཚུན་ད་ཅིག་ཞི་བདེའི་ངང་ནས་བསྡད་དགོས་ཡ་བྱས་ནི་མཉམ་དུ་སྐྱིད་པོ་ཅིག་ངང་བསྡད་དགོས་ཡ་དེ་ཚོ་གི་ལམ་སྟོན་ཡང་སེ་ཡང་སེ་སེམས་ནང་ལ་སྒོམ་བྱས་ནི་མི་དང་མི་བར་ལ་འབྲེལ་བ་འཛུགས་སྟངས་དེ་དཔེ་ཕན་གྱི་འདུག་ར། བྱས་ཙང་སྐུ་མདུན་འདྲ་བོ་ཆ་བཞག་ན་ང་རང་གི་ད་དགེ་རྒན་དེ་དམིགས་བསལ་གྱི་བཟང་སྤྱོད་བྱེད་སྟངས་ཀྱི་དགེ་རྒན་གཙོ་ཆེ་ཤོས་དེ་ཆགས་བསྡད་ཡོད་ལ། ང་ཚོ་སྐྱབས་མགོན་ཆེན་པོ་མཆོག་དེ་ང་ལ་ད་ཕ་མ་གསུམ་པ་འདྲ་བོ་ཆགས་ཡོད་དེ། བཀའ་སློབ་གནང་རྒྱུ་དང་བསླབ་བྱ་བསླབ་རྒྱུ་ཚང་མ་ཆུང་ཆུང་ནས་པཱ་ལགས་མཉམ་དུ་ཉན་བསྡད་ར། དངོས་གནས་ཁོ་རང་དེའི་ཚོར་བ་རྩ་ཆེན་པོ་རེད་བསམ་གྱི་འདུག་ད་ནི་བོད་པ་དང་ནང་པ་ཡིན་པའི་ཆ་ནས་འབྲེལ་བ་ཤུགས་ཆེན་པོ་འདུག་བསམ་གྱི་འདུག་ད་ལྟ་འདི་སྒང་ལ་བོད་དོན་ག་ཅིག་གདོང་པ་ལེན་ན་སྐུ་མདུན་ཁོ་རང་ལ་ར་འོ་འདི་ཕྱིན་ནས་ག་དུས་ན་ལས་ཀ་ཁ་ཤས་མཐོང་ནས་ང་དངོས་གནས་ཁོ་རང་སེམས་ཤུགས་མང་པོ་སླེབས། ཁོང་ད་སངས་རྒྱས་ལ་གཞི་བཞག་པ་ན་ད་ང་རང་གི་ཚེ་འདི་ཙམ་མ་ཡིན་པར་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རུ་བརྩི་ཡོད་ར། གཉིས་པ་དེ་ལ་ད་མི་ག་འདྲས་ཅིག་ཡིན་ནའི་རེད། ཆོས་ལུགས་ག་འདྲས་ཅིག་ཡིན་ནའི་རེད། མི་རིགས་ག་འདྲས་ཡིན་ནའི་ཚང་མ་ལོ་ལ་ཡ་གུས་ཞབས་བྱེད་དགོས་ཡ་ད་བྱམས་དང་སྙིང་རྗེ་ལྡན་དགོས་ར། ད་དེ་འདྲས་གསུང་ཡ་གི་ད་མི་དངོས་གནས་ང་ཚོ་གི་ད་དབྱིན་སྐད་ཐོག་ནས་ཤོད་ན་ཨའི་ཌལ་ཅིག་ཡ་འབྲི་དགོས་ན་ཁོང་འདྲ་བོ་ཅིག་རེད་བསམ་གི་འདུག་ཨ་ནི་གསུམ་པ་དེ་ལ་ད་ང་ཚོ་གོང་ས་མཆོག་གིས་ད་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ད་བོད་པ་ང་ཚོ་ཤ་རུས་ཁྲག་གསུམ་ད་དུང་ཁོང་གི་ལུས་དེ་ཤ་རུས་ཁྲག་གསུམ་གྱི་ཨ་ནི་ང་རང་གི་བོད་རིགས་ཅིག་རེད། ཨ་ནི་ཁོང་ཡང་ཤ་རུས་ཁྲག་གསུམ་གྱི་བོད་རིགས་ཅིག་རེད། དེ་དུས་ཙམ་པ་ག་དུས་ནས་ཨ་ནི་ང་ཚོ་གཞོན་སྐྱེས་ཚོ་གི་དམིགས་བསལ་གྱི་སོ་སོ་གི་སྐད་ཡིག་དང་རིག་གཞུང་དེ་ཚོ་ལ་གཅེས་སྤྲས་བྱེད་དགོས་ཡ་དང་གཅེས་སྤྲས་བྱེད་དགོས་ཡའི་དགོས་པ་རྒྱུ་མཚན་དང་ད་ང་ཚོ་གཅེས་སྤྲས་ཀྱི་བྱེད་སྟངས་དང་དེ་ཚོ་གི་སེམས་ཤུགས་ཅིག་མང་པོ་སྤར་ཡིན། ད་ཚང་མ་མཉམ་དུ་ད་དུས་རིམ་པ་གསུམ་འདྲ་བོ་ཕྱིན་ནས་ད་ཐག་ཉེ་པོ་འདུག་ལབ་ན་ང་སྒང་ལ་ཡར་ཡོད་པའི་བཟོ་ཡིན་ནའི་ད་ཡར་སྒང་ལ་ཡར་རེད། ཁོང་སྒང་ལ་ཡར་བཞག་ང་ཚོ་འོ་དེ་མ་རེད་ཞེས་དེ་དཔེ་ང་ཚོ་གི་ཨིན་སྐད་ཐོག་ནས་བཤད་ན་blindly faith ལབ་ར། ང་ཚོ་དཔེ་མིག་བཙུམ་ནས་ད་ཁོང་སྤྱན་རས་གཟིགས་རེད་སངས་རྒྱས་རེད་ཡིད་ཆེས་མ་ཡིན་པ་ཡིད་ཆེས་བྱེད་དགོས་རྒྱུ་མཚན་གོ་རྟོགས་ཚང་མ་ཏིས་གཅིག་ཡོང་དུས་དངོས་གནས་རྒྱུ་མཚན་ད་ཨ་འདྲ་རོ་ཅིག་ང་རང་གི་འབྲེལ་བ་ཨ་འདྲ་རོ་ཞིག་མཐོང་གི་འདུག་བྱས་ཙང་དམིགས་བསལ་གྱི་འཛམ་གླིང་འདི་དཔེ་འཁྲུག་པོ་ཡོད་རེད་བ། འཁྲུག་པོ་ཡོད་དུས་མཚམས་མཚམས་ད་དྲི་བ་ལ་ལན་མེད་འདྲ་རོ་ཆགས་དུས་ང་རང་པཱ་ལགས་ཡིས་ལབ་ཀྱི་རེད། གོང་ས་མཆོག་གི་བཀའ་སློབ་ཉན་ལབ་ཀྱི་རེད། བཀའ་སློབ་ཉན་ན་ཁྱེད་རང་གི་ལན་དེ་འདི་ནང་ལ་རག་འགྲོ་གི་རེད་ལབ་ཀྱི་རེད་བ། འོན་ཀྱང་ད་ང་རང་གི་ནམ་རྒྱུན་ནས་ད་ག་རེ་ལབ་དགོས་རེད། སོ་སོའི་གི་དཔེ་ལྟ་ས་ལབ་དགོས་རེད། རྩ་བའི་བླ་མ་ལབ་དགོས་རེད། ཚང་མ་ཁོང་ཡིན་ལ། དྲི་བ་དེ་གཏིང་རིང་པོ་འདྲ་བོ་ཅིག་དབྱིན་ཇིའི་ཚིག་ནས་deep, it's a very deep question ར། The connection between me and སྐུ་མདུན། ད་ཕྱོགས་གཅིག་ནས་རྡ་རམ་ས་ལ་འདྲ་བོ་ཅིག་ཡིན་ནའི་ཡང་ན་མི་ནི་སོ་ཊ་ང་ཚོའི་ས་གནས་མི་ནི་སོ་ཊ་གི་སྤྱི་མཐུན་ཚོགས་པ་ཚོགས་ཁང་རིག་གཞུང་སློབ་གྲྭ་ཟློས་གར་དང་པོ་ང་ཚོ་ཨ་རི་ལ་སླེབས་ཐུབ་པའི་ཚང་མ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཆགས་ཀྱི་ཡོད་དུས། ད་སྐུ་མདུན་དགུང་ལོ་16ནས་ཆབ་སྲིད་ཀྱི་འགན་དབང་གནང་བ། ད་ག་ནང་བཞིན་དགུང་ལོ་24རེད། 25རེད། 24ལ་ནི་ཆིབས་བསྒྱུར་ཁ་སོ་རེད། ད་བཙན་བྱོལ་ལ་ཕེབས་པ། འདི་གི་བཟུང་ནས་མང་ཆེ་ཅིག་ད་ང་རང་གཅིག་པུ་མ་རེད། ང་ཚོ་ཚང་མ་ལ་འབྲེལ་བ་ཤུགས་ཆེན་པོ་ཅིག་བཟོ་གི་ཡོད་ར། བཙན་བྱོལ་ལ་ཕེབས་པའི་ད་དགོངས་པ་བཞེས་པ་ནས་ཨ་ནི་ང་ཚོ་སློབ་གྲྭ་བཙུགས་དགོས་ཡོད་རེད་གསུང་ཡ་དང་། ཨ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཅིག་བཙུགས་དགོས་ཡོད་པ་དང་། དབྱིན་ཇི་ཚིག་ནས་ཞུ་བ་འདྲ་བོ་ཅིག་ཡིན་ན། In any way you conceive of it, there's a direct connection between སྐུ་མདུན and not just me, but all of us. དཔེ་བཞག་ན་ད་སྐུ་མདུན་བཙན་བྱོལ་ལ་ཕེབས་པའི་རྒྱུ་མཚན་འདི་ད་བོད་ནང་ལ་ཛ་དྲག་པའི་གནས་སྟངས་བཙན་དབང་འོག་རྒྱ་མི་གཞུང་གི་བཙན་དབང་འོག་ལ་བཞུགས་པའི་ཨ་ནི་ངེད་ཀྱི་ཁ་སོར་ངའི་སྤོ་བོ་རྨོ་མོ་ཡ་ད་བཙན་བྱོལ་ལ་ཕེབས་ཡོད་ར། Why? Because of སྐུ་མདུན་ཆིབས་བསྒྱུར་གནང་ཙང་ཨ་ནི་བོད་ལ་བསྡད་ན་ཆོག་མི་འདུག་བསམ་ར། So all of that ཨ་ནི་སྤོ་བོ་རྨོ་མོ་ཁ་སོར་སྤོ་བོ་རྨོ་མོ་བརྒྱུད་ནས་ནི་ངའི་ཕ་མ་བཙན་བྱོལ་ནང་ལ་ཐུག་ཨ་ནི་ང་ཨ་རི་ལ་སྐྱེས། འདི་ཚང་མ་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཆགས་ཀྱི་ཡོད་དུས་it's a very བསམ་བློ་བཏང་དུས་it's a very distant connection, but at the same time it's a very direct connection. རྣམ་པ་ཚོ་གཞོན་སྐྱེས་ངོས་ནས་ར་སྐྱབས་མགོན་མཆོག་མེད་པའི་གི་དུས་ཚོད་ཅིག་ཤར་བས་ན། གནས་སྟངས་ག་འདྲ་འདྲ་བོ་ཆགས་ཀྱི་རེད། དེ་འདྲའི་སྒང་ལ་ཅིག་དགོངས་པ་འདྲ་བོ་བཞེས་མྱོང་ཡོད་པས། ཨོ། འདི་དྲི་བ་འདི་དཔེ་ཟུག་པོ་འདུག་ད་ལྟ་སྐུ་ཕྲེང་14ཡིན་ནའི་རེད། སྐུ་ཕྲེང་ད་མ་འོངས་པ་ཡང་སྲིད་ཕེབས་དུས་དཔེ་དགུང་ལོ་ཆུང་ཆུང་རེད་བ། འདི་ང་རང་གི་དྲི་བ་འདི་ང་རང་བསྐུར་ཡོད། ག་ཅི་ལབ་ན་ཡང་སྲིད་ཕེབས་དུས་དགུང་ལོ་དཔེ་ཆུང་ཆུང་རེད། དེ་དུས་ཨ་ནི་སྲིད་དང་ཆོས་དང་དེ་ཚོ་སྒང་དེ་ལ་འགོ་ཁྲིད་ནམ་ས་ཆགས་ཐུབ་མ་རེད་བ། དེ་དུས་ང་རང་ཚོ་བོད་པ་གི་གོང་ས་མཆོག་ད་ Protect དང་ནི་གོང་ས་ད་འདི་འགྲོ་སྟངས་ཤོར་བ་འདི་ཚོ་ག་ནས་ད་ང་རང་ཚོ་གི་དེ་དུས་གོང་ས་མཆོག་གི་ཚབ་ལ་བོད་པ་ང་རང་ཚོ་གི་ག་རེ་བྱེད་ཐུབ་རེད། འོ་དེ་དེ་དུས་དུས་ཚོད་དེ་གཅིག་པུ་དགོས་ཡ་མ་རེད་བསམ་གྱི་འདུག་ད་ལྟ་ནས་ཁྱོད་ད་ལྟ་དུས་ཚོད་ཕྱི་དྲགས་རེད་བསམ་གྱི་འདུག་ར། ད་ལྟ་ནས་འདི་ཚོ་སྒང་དེ་ལ་འཆར་གཞི་བཏིང་ཡས་དང་བགྲོ་གླེང་བྱེད་ཡས་དང་མང་ཧ་གོ་ཡས་དང་དེ་ཚོ་ད་ལྟ་ནས་ཁོ་རང་འགོ་བཙུགས་དགོས་རེད་བསམ་གྱི་འདུག་ཁ་ཅིག་ན་མཚམས་མཚམས་ཨ་འདྲ་གསུང་གི་འདུག་ཁྱེད་རང་ཚོ་ག་ལ་འོ་རེད། ཨ་འདྲ་བསམ་བློ་བཏང་ཡ་ཡོད་མ་རེད། རྣམ་རྟོག་རེད། ད་ལྟ་གོང་ས་མཆོག་ཞིང་ལ་ཕེབས་ཡོད་མ་རེད། ག་ཞིག་ནས་ཨ་འདྲ་གསུང་གི་ཡོད་ལབ་ནས་ང་རང་ད་ནམ་རྒྱུན་ནས་བརྙན་ཐུང་ཡིན་ན་རེད་མང་པོ་ཞིག་ལྟ་ཡི་ཡོད་རེད། དེ་ཚོ་སྒང་དེ་ལ་དྲི་བ་དེ་སླེབས་དང་སླེབས་དུས་དེ་དུས་ང་ཚོ་ག་ཞིག་ཡས། གལ་སྲིད་ད་ལྟ་ནས་གྲ་སྒྲིག་མ་བྱས་ན་འདི་དྲི་བ་འདི་ང་རང་གི་ནམ་རྒྱུན་ནས་སོ་སོའི་སེམས་པ་ནང་སླེབས་ཀྱི་འདུག་སོ་སོ་མི་སྒེར་ངོས་ནས་ག་རེ་བྱེད་ཐུབ་ས་རེད་ཅིག་བསམ་ཡ་དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་མ་འོངས་པ་ཁོང་གལ་སྲིད་ཨ་ནི་དགུང་ལོ་ད་113་ལྷག་བཞུགས་ཀྱི་རེད། དེ་ནས་དགུང་ལོ་100་ཙམ་ཕེབས་དུས་ཙམ་པ་ནས་ཨ་ནི་ཐུགས་like ཐུགས་སེམས་པ་སྐྱོ་བོ་ངང་ནས་ད་ང་འདུག་སེ་བྱས་ནས་འདུག་སེ་ཅིག་ཕྱིན་པ་ཡིན་ན་ཨ་ནི་བོད་དེ་ག་འདྲ་ཡོང་གི་ཡོད་ན་ཅིག་འདུག་སེ་བྱས་ནས་བསམ་བཅུག་མཁན་གྲོགས་པོ་འདུག་ཡང་མིན་ན་ད་ང་ཅིག་ནས་ང་སེམས་ཁྲལ་མེད་ད་ང་ལ་ང་ཚོ་གཞོན་སྐྱེས་དེ་ཚོ་ཡོད་རེད། བོད་པ་ལ་ད་འདོད་ཨ་ནི་ང་ཚོ་གི་ད་བོད་དེ་བསྟན་སྲིད་གཉིས་ཀ་ལ་ཡ་ཨ་ནི་མགོ་ཐོན་མཁན་དང་བསྟན་སྲིད་གཉིས་ཀ་བསྐྱངས་ཐུབ་མཁན་ང་བོད་པ་ང་ཁོང་གི་ད་སྲིད་དབང་དེ་ང་ཚོ་སྲིད་སྐྱོང་ལ་ཕུལ་བ་ནང་བཞིན་ད་ཁོང་དེ་འདུག་སེ་ཆགས་ཡིན་ནའི་སྐུ་ཕྲེང་15་ཕེབས་དུས་ཚོད་དེ་ལ་ང་སེམས་ཁྲལ་མེད་བསམ་ནས་ཐུགས་ལྷོད་ལྷོད་བྱས་ནས་ང་འདུག་སེ་ཅིག་ད་ཁོང་གིས་མ་འོངས་པ་ག་འདྲ་ཅིག་བསམ་བཅུག་མཁན་གྲོགས་དེ་ང་ཚོ་ད་ལྟའི་གཞོན་སྐྱེས་དེ་ཚོ་ལ་ད་དཔེ་སོ་སོ་ང་ཚོ་ལ་ཅིག་ནུས་པ་དེ་ཡོད་རེད་བསམ་གྱི་འདུག་ཁོང་ཐུགས་སྐྱོ་བཅུག་མཁན་གྲོགས་འདུག་ཡང་མིན་ན་ཁོང་ཐུགས་ལྷོད་ལྷོད་བྱས་ནས་ཅིག་ཨ་འདྲ་ཆགས་བཅུག་མཁན་གྲོགས་འདུག་འོན་ཏེ་ང་ཚོ་ལག་པ་ལ་དེ་ཡོད་རེད་བསམ་གྱི་འདུག་ང་ཚོ་དེ་བོད་གཞོན་སྐྱེས་གཅིག་པོ་མེད་པ་བྱས་བོད་པ་རྒན་པ་ལ་དངོས་གནས་ཁོ་རང་ཆེ་ལེན་ཇི་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་ངའི་བསམ་ཚུལ་ན་ང་ཚོ་ད་ང་ཚོ་དེ་ཨེ་ཌི་ཝོ་ཀ་སི་བྱས་དང་ད་དེ་གཅིག་པོ་མེད་པ་བྱས་དང་བོད་པ་ང་ཚོ་ད་བོད་པ་ད་གོང་ས་སྐུ་མདུན་གཅིག་པོ་མ་རེད། ང་ཚོ་ལ་ཅིག་སི་ཊེབ་ཨབ་བྱས་ད་བྱེད་ཐུབ་པ་རེད། ད་འོན་ཏེ་ང་ཚོ་ད་བྱེད་དགོས་རེད་བསམ་གྱི་འདུག་ང་ཚོ་དེ་སོགས་ད་ང་ཚོ་ཨེགས་པི་རི་ཡན་སི་སོགས་ཡིན་ན་ད་འདོད་དེ་ད་ང་ཚོ་ག་རེ་བྱེད་ན་ད་བྱེད་དགོས་རེད་བསམ་གྱི་འདུག་ད་བར་དུ་སྐུ་མདུན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ནི་ང་ཚོའི་གྲ་སྒྲིག་དཔེ་མང་པོ་གནང་ཡོད་རེད་བསམ་གྱི་འདུག་དམིགས་བསལ་གྱི་བཙན་བྱོལ་ནང་ཕེབས་པ་ནས་བྱས་ནས་ནི་1960་ནས་ད་དབུས་བོད་མིའི་སྒྲིག་འཛུགས་རེད། སྤྱི་འཐུས་གྲོས་ཚོགས་རེད། དེ་ཚང་མ་རྐྱང་བྱས་ད་གཙོ་བོ་བོད་པའི་མང་གཙོ་ཅིག་སྡིངས་ཆ་བསྐྲུན་ཡོད་རེད་ལ་ནི་བཅའ་ཁྲིམས་རེད། དེ་ཚང་མ་ད་ལོ་རིམ་བཞིན་མ་མང་པོ་སླེབས་ཡོད་ར། དེ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་ནི་བོད་ཀྱི་བདེན་རྩ་མྱུར་དུ་གསལ་དེ་ད་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་ཡང་སྐུ་མདུན་ང་ཚོ་ད་དམིགས་བསལ་གྱི་གྲ་སྒྲིག་དཔེ་མང་པོ་ལོ་ནས་ལོ་ལོ་བཅུ་ཕྲག་འགོར་ར་དེ་གྲ་སྒྲིག་གནང་ཡོད་རེད་བསམ་གྱི་འདུག་ར། བྱས་ཙང་ད་མ་འོངས་པ་སྐུ་མདུན་མེད་པའི་གི་དུས་ཚོད་ཅིག་སླེབས་པའི་ཉིན་མོ་དེ་ང་ཚོ་གྲ་སྒྲིག་དེ་ཡང་དག་པ་ཞིག་བྱུང་གི་རེད་བསམ་གྱི་འདུག་ད་བསམ་བློ་སྡུག་ཅག་ཤོར་ནས་མ་བཏང་བ་ཡིན་ན་ད་ར། ད་བར་དུ་འདི་ག་མང་པོ་ཅིག་ལོ་མང་པོ་གྲ་སྒྲིག་བྱས་ཡོད་རེད་ལ་མུ་མཐུད་ནས་གྲ་སྒྲིག་བྱེད་ཡས་ཀྱི་ལོ་མང་པོ་ཆགས་བསྡད་ཡོད་རེད། བྱས་ཙང་ནི་སྐུ་མདུན་སྐུ་ཕྲེང་15་པ་ཕེབས་དུས་ཙམ་པ་ང་ཚང་མ་ཅིག་ཚད་ལྡན་པ་ཅིག་གྲ་སྒྲིག་བྱས་ནས་བསྡད་ཐུབ་ཡས་ཀྱི་དུས་ཚོད་ཡོད་དུས་ཙམ་པ་དེ་ཚང་མ་ད་ལྟ་ནས་སྟངས་འཛིན་བྱས་བྱས་ཨ་ནི་ལས་ཀ་བྱེད་དགོས་དེ་གལ་ཆེ་ཤོས་མཐོང་གི་འདུག་ལ། ད་སྐུ་མདུན་ད་ང་ཚོ་ཚང་མ་འདྲ་བོ་རེད། ད་ཉི་མ་གཅིག་བློ་ཕམ་པའི་ཉིན་མོ་དེ་ཤར་གྱི་ར། ཡིན་ན་ཡང་ད་འདི་ཤར་བའི་རྗེས་ལ་ད་ང་ཚོའི་འཐབ་རྩོད་འདི་ད་ཚར་སོང་། ད་ང་ཚོ་ག་གེ་བྱས་ཡོད་མ་རེད། ཨོ་ད་ང་ཚོ་མྱངས་སོང་། ད་ང་ཚོ་བོད་ལ་ལོག་འགྲོ་ཡ་གི་ཉི་མ་འདི་ག་སོ་རེད། ནམ་ཡང་ཤར་གྱི་མ་རེད། དེ་འདྲ་བསམ་བློ་བཏང་ཡ་ཡོད་མ་རེད་བསམ་གྱི་འདུག་གོང་ས་མཆོག་གིས་ད་དགུང་ལོ་16་ནས་ད་བར་དུ། དམིགས་བསལ་གྱི་དགུང་ལོ་24་ནས་ད་བར་དུ་ད་ང་ཚོའི་གི་རྨང་གཞི་འདི་བརྟན་པོ་ཞེ་པོ་ཅིག་བཟོས་ཡོད་རེད། ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་གི་སྤྱི་འཐུས་ལྷན་ཚོགས་རེད། བཀའ་ཤག་རེད། ཁྲིམས་ཞིབ་ཁང་། དཔེ་མཛོད་ཁང་། འགྲེམས་སྟོན་ཁང་། ག་སོ་རེད། གཞིས་ཆགས་སྤྱི་མཐུན་ཚོགས་པ་ཚང་མ་ཅིག་ད་ག་སོ་རེད། བརྟན་པོ་བཟོ་ཡ་གི་ཆེད་དུ་སྐུ་ལས་བསྐྱོན་ཡོད་རེད། བྱས་ཙང་ད་ང་ཚོ་ག་སོ་ད་སྐུ་མདུན་ད་དགོངས་པ་རྫོགས་པའི་རྗེས་ལ་ད་ང་ཚོ་ག་གེ་བྱེད་ཡ་མི་འདུག་བསམ་ན་ནི་སྐུ་མདུན་གྱི་ཕྱག་ལས་གནང་བའི་དེ་ག་ཆགས་ཀྱི་ཡོད་རེད། It's like a waste of ག་སོ་རེད། We are sort of disregarding everything སྐུ་མདུན has done if we're thinking, oh, just because སྐུ་མདུན isn't here, then we can't do anything. ར། འདི་བསམ་བློ་མ་བཏང་བ་བྱས། ད་སྐུ་མདུན་གྱིས་གང་ཐུབ་ཐུབ་ཅིག་ཕྱག་ལས་གནང་ཡོད་རེད། མི་གཅིག་གིས་ག་སོ་ད་མི་ཟེར་བ་ར། ད་མི་གཅིག་གིས་དེ་འདྲ་ཅིག་ཕྱག་ལས་གནང་ཐུབ་ཀྱི་ཡོད་པས། ང་ཚོ་ཧང་སང་ཡ་ར། བྱས་ཙང་ད་ང་ཚོའི་གི་འཐབ་རྩོད་འདི་ད་ཤོར་རེད། ང་ཚོ་ག་གེ་བྱེད་ཐུབ་ཡ་ཡོད་མ་རེད། འདི་བསམ་བློ་མ་བཏང་བ་བྱས། སྐུ་མདུན་གྱི་རྨང་གཞི་འདི་སྲ་བརྟན་ག་སོ་ད་གང་ཐུབ་ཐུབ་ཅིག་གནང་ཡོད་རེད། ད་འདི་མུ་མཐུད་ནས་གནས་ཡ་དང་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལ་རྩ་ཁ་ཚུགས་ཀྱི་ལ་རྙོག་དྲ་མ་ཆེ་བ་བྱས། ད་འདིའི་སྐབས་ལ་ད་ is the biggest test ར to our unity. བྱས་ཙང་འདི་ང་ཚོ་ད་བསམ་བློ་ཡག་པོ་ཅིག་བཏང་དགོས་འདུག་བསམ་དྲན་གྱི།